ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ཁ་སང་ང་ཚོ་བཤེས་སྤྲིང་འདིར་མ་ཕྱིན་ཅི་ལོག་པའི་ལྟ་བ་བཞི་ནང་ནས། ལྟ་བ་བཞིའི་ནང་ནས་མི་རྟག་པ་དང་མི་རྟག་པ་ལ་རྟག་པར་འཛིན་པ་ཟེར་རྟག་འཛིན་གྱི་སེམས་ལྡོག་ཡ་ལ་ཡ། ཨ་ནི་ང་ཚོ་མི་རྟག་པ་སྒོམ་སྟངས་ནི་ཞུས་པ་ཡིན། མི་ལུས་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས་ཞེས་གསུངས་པ་ནང་བཞིན་མི་རྟག་པ་སྒོམ་སྟངས་འདི་ཞུ་བ་ཡིན། ད་དེ་རིང་ང་ཚོ་ཨ་ནི་སྡུག་བསྔལ་བ་དང་མི་གཙང་བ་སྒོམ་སྟངས་སྐོར་ལ་ཡ་རོབ་ཞུས་པ་ཡིན་ན། ཨ་ནི་ད་མི་གཙང་བ་སྒོམ་སྟངས་འདི་ང་རང་ཚོ་ལུས་འདི་མི་གཙང་བ་སྒོམ་ཡ་དེ་རེད། ཨ་ནི་སོ་སོའི་གི་ལུས་འདི་ཨ་ནི་ནམ་རྒྱུན་ནས་སོ་སོའི་ལུས་པོ་འདི་ཨ་ནི་ཆགས་པ་ཧ་ཅང་ཆེན་པོ་ཡོད་ན། ཨ་ནི་མི་གཞན་དག་སོ་སོ་ལས་རྣམ་པ་ཡག་ག་དང་སོ་སོ་ལས་རྫིག་པ་ཟེར་བ་རེད། ད་འདི་འདྲའི་གི་མི་ཅིག་མཐོང་ཡོང་དུས་ཨ་ནི་ཁོ་ཡི་ལུས་ལ་ཡ། ཁོ་ཡིན་ན་འདྲ་འདུག་མོ་ཡིན་ན་འདྲ་འདུག་དེ་འདྲའི་གི་ལུས་འདི་ལ་ཡ་ཨ་ནི་ཆགས་པ་སྐྱེ་ཡ་འདི་ད་ལས་སླ་པོ་ཞིག་ཆགས་ཡོད་རེད། བྱས་ཙང་སོ་སོའི་ལུས་པོ་ལ་ག་ཚོད་ཀྱི་ཆགས་པ་ཡོད་ན་དེ་ཚོད་ཀྱི་ཨ་ནི་མི་གཞན་དག་གི་ལུས་ལ་ཆགས་པ་སྐྱེ་ཡ་དེ་ལས་སླ་པོ་འདྲ་ཅིག་ཡོད་རེད་ལ། ཨ་ནི་སོ་སོའི་ལུས་པོ་ལ་ཡ་ཨ་ནི་དཀའ་ངལ་དང་སྡུག་བསྔལ་དང་བྱུང་བའི་སྒང་ལ་མ་སྐྱིད་པ་ཆགས་ཡ་དང་མཉམ་དུ་ལ་ཡ་མི་གཞན་དག་གིས་སོ་སོ་ལ་གནོད་སྐྱེལ་བ་ཡིན་ན། སོ་སོར་གནོད་སྐྱེལ་ན་སོ་སོའི་ལུས་ལ་གནོད་སྐྱེལ་ཡོད་ར། ཨ་ནི་དེ་ཚོད་ཀྱི་ཨ་ནི་ཁོང་ཁྲོ་ཟ་ཡ་དེ་ཡ་ད་ལས་སླ་པོ་འདྲ་ཅིག་འོ་འདི་འདྲ་འདྲ་བོ་ཡོང་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་སྤྱི་བཏང་ནས་ནང་ཆོས་ཀྱི་ནང་ལ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་དུས་རྩ་ཆེན་པོ་ཅིག་གསུང་གི་ཡོད་རེད་དེ། ཡིན་ནའི་དེ་ལ་ཆགས་པ་ཆེན་པོ་བྱས་ཟེར་དེ་འདྲ་གསུང་གི་ཡོད་མ་རེད་བ། བྱས་ཙང་ང་རང་ཚོ་མི་ལུས་འདི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཡ་དེ་བསམ་བློ་བཏང་དུས། མི་ལུས་འདི་ཡི་སྒང་ལ་ནུས་པ་རྩ་ཆེན་པོ་ཅིག་ཡོད་པ་འདི་ང་ཚོ་ལ་ར་སྤྲོད་བྱེད་དགོས་རེད། ནུས་པ་འདི་ག་རེ་ལབ་ན། ཨ་ནི་དགེ་བ་སྒྲུབ་ཡ་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དང་ཐར་པའི་གོ་འཕང་སྒྲུབ་ཡ་གི་ད་ནུས་པ་ཅིག་ཡོད་བསྡད་པ། འོ་འདི་ང་ཚོ་ལ་ངོ་སྤྲོད་བྱེད་དགོས་རེད་བ། ད་ནུས་པ་འདི་ཡོད་པ་འདི་ཧ་གོ་ནས་ནུས་པ་འདི་བེད་སྤྱོད་བཏང་དགོས་ཀྱི་ཡོད་པ་འདི་ཤེས་དགོས་ཀྱི་ཡོད་རེད་མ་གཏོགས། སོ་སོའི་གཟུགས་པོ་ལ་ཡ་ཆགས་པ་སྐྱེ་ཡ་དང་དེ་འདྲའི་ཆེད་དུ་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ད་ང་ཚོ་དེ་འདྲའི་ཡང་མཚམས་རེ་ཡང་སོ་སོའི་གཟུགས་པོ་ལ་ཆགས་པ་ཤུགས་ཆེན་པོ་ཅིག་སྐྱེ་བ་ཡིན་ན་ད་འདི་ལྡོག་ཡ་གི་ཐབས་ཤེས་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་ཆགས་པ་དང་གཅིག་འདྲེས་སོང་ན་ཨ་ནི་ཅིག་ག་ལབ་རེད། སེམས་མ་སྐྱིད་པ་ཆགས་ཡ་དེ་འདྲ་མང་པོ་ཡོང་གི་འདུག་དཔེར་ན་ཆ་བཞག་གི་ཡིན་ན་སོ་སོའི་གི་ཆགས་པ་སྐྱེ་སའི་གི་མི། དཔེར་ན་སོ་སོའི་གི་དགའ་རོགས་བུ་ཡིན་ན་འདྲ་འདུག་བུ་མོ་ཡིན་ན་འདྲ་འདུག་འོ། མི་འདིའི་གི་སོ་སོ་ལ་མགོ་སྐོར་བཏང་བ་དང་མི་གཞན་དག་ཅིག་གིས་མགོ་སྐོར་བཏང་བ་གཉིས་རྦད་ལོགས་ཀ་རེད། མི་སོ་སོ་དགའ་བོ་བྱེད་ས་གི་ཆགས་པ་སྐྱེ་ས་གི་མི་འདིས་མགོ་སྐོར་བཏང་བ་ཡིན་ན། ང་ཚོ་སེམས་ལ་ཡང་ན་ཟུག་མང་ང་བཏང་ཡ། མ་སྐྱིད་པ་མང་ང་ཆགས་ཀྱི་རེད་བ། མི་གཞན་དག་གིས་མགོ་སྐོར་བཏང་བ་ལས། མི་ཁོས་མགོ་སྐོར་བཏང་བ་ཡིན་ན། ང་ཚོ་ཁོ་ཡིན་ན་འདྲ་འདུག་མོ་ཡིན་ན་དེས་མགོ་སྐོར་བཏང་བ་ཡིན་ན། ཨ་ནི་མ་སྐྱིད་པ་ཆགས་ཡ་དེ་ཤུགས་ཆེ་ཡ་ཡོང་གི་རེད། གང་ཡིན་ཟེར་ན་ང་ཚོ་བར་ལ་ཆགས་པ་དེ་གི་རྐྱེན་བྱེད་ཀྱི་ཡོད་རེད་བ། ཙང་དཔེར་ན་ང་ཚོ་ད་ད་ལྟ་འཚོ་བ་ཡོད་རེད། ཨ་ནི་མོ་ཊ་ལབ་ཡ་དེ་ཚོ་འཚོ་བ་ཟེར་མཁན་ཡོད་མ་རེད་བ། དཔེར་ན་སོ་སོའི་གི་ཆགས་པ་སྐྱེ་ས་གི་མོ་ཊ་འདི་ལ་མི་གཅིག་རྡོག་རྒྱག་གཞུས་པ་ཡིན་ན་ལམ་སང་རླུང་ལངས་ཡོང་གི་རེད། གང་ཡིན་ཟེར་ན་མོ་ཊ་འདི་དང་སོ་སོའི་བར་ལ་ཡ་ཨ་ནི་ཆགས་པ་གི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ཨ་ནི་ག་ལབ་དགོས་རེད། དེ་ཡོང་གི་ཡོད་རེད། བྱས་ཙང་ཆགས་པ་ཟེར་དེ་ཕར་ལྡོག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ན། འོ་འདི་ཞུ་ཡ། ད་ལུས་ལ་ཡང་ཆགས་པ་སྐྱེ་ཡ་དེ་སོ་སོའི་ལུས་འདི་ཞེ་པོ་ཅིག་ཡིད་དུ་འོང་བ་ཞིག་མཐོང་གི་ཡོད་པ་ཡིན་ཙང་། དེའི་དབང་གིས་ཨ་ནི་ཆགས་པ་སྐྱེ་གི་ཡོད་རེད། ད་སོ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 ་ཤེལ་སྒོ་ལ་ཡ་ལྟ་བྱས་ཨ་ནི་ཧང་ར་སང་ན་ང་ད་ཞེ་པོ་རྫིག་པོ་འདུག་བསམ་བསམ་འདྲ་བོ་ཅིག་བུ་མོ་ཡིན་ན་ང་ཞེ་པོ་རྣམ་པ་མཛེས་པོ་རེད་ཤག་མི་གང་གས་ང་ལ་ལྟ་གི་མེད་འགྲོ་བསམ་བསམ་འདྲ་བོ་འདི་འདྲ་དྲན་ཡ་དེ་འདྲ་ཡོང་གི་རེད་བ། འོ་ད་དེ་འདྲའི་དབང་གིས་ཨ་ནི་ཆགས་པ་སྐྱེ་གི་ཡོད་རེད། ད་སོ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 ་ཧ་ལས་ལས་ཀྱི་ཡོད་རེད་བ། ཙང་ད་ནམ་རྒྱུན་ནས་ཨ་ནི་ག་རེ་བྱེད་དགོས་ལབ་ན་ཨ་ནི་མི་གཙང་བ་སྒོམ་དགོས་རེད། སྡུག་བསྔལ་བ་དེ་སྒོམ་དགོས་རེད་ཅེས་གསུངས་ཡོད་རེད། ད་ལུས་ལ་ཆགས་པ་ལྡོག་ཡ་དེ། ཨ་ནི་སོ་སོའི་ལུས་ལ་ཆགས་པ་དེ་ཙམ་མེད་ན། ཨ་ནི་མི་གཞན་དག་གི་ལུས་ཡིད་དུ་འོང་བ་ཞེ་པོ་དེ་འདྲ་མཐོང་བ་ཡིན་ན་ཡིད་དུ་འོང་བ་མཐོང་བ་ཙམ་རེད་མ་གཏོགས་ཆགས་པ་ཤུགས་ཆེན་པོ་དེ་སྐྱེ་གི་མ་རེད། ད་ཕ་གིའི་སྙིང་རྗེ་མོ་མཐོང་སྙིང་རྗེ་མོ་འདུག་བསམ་གི་རེད་མ་གཏོགས་ཆགས་པ་དེ་སྐྱེ་གི་མ་རེད་ད། འོ་ད་འདི་ཆགས་པ་སྐྱེ་བ་ཡིན་ནའི་ཆགས་པ་ཤུགས་ཆེན་པོ་མ་སྐྱེ་ཡ་ད་དེ་འདྲའི་གནས་སྟངས་ཅིག་ཡོང་གི་རེད་བ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་དང་པོ་སོ་སོའི་གི་ལུས་དེ་ཨ་ནི་ག་ལབ་དགོས་རེད། མི་རྟག་པ་ཡིན་པ་སྒོམ་ཡ་དང་། ཨ་ནི་མི་གཙང་བ་ཡིན་པ་སྒོམ་ཡ་དང་། ཨ་ནི་ག་རེ་སྡུག་བསྔལ་བའི་རང་བཞིན་ཡིན་པ་དེ་སྒོམ་དགོས་རེད་གསུངས། ད་ང་ཚོ་མི་རྟག་པ་སྒོམ་སྟངས་དེ་ཞུས་ཟིན་པ་བྱས། ད་དེ་རིང་མ་དེ་ནི་མ་སྡུག་བསྔལ་བ་དང་ཨ་ནི་ སྡུག་བསྔལ་བ་དང་མི་གཙང་བ་སྒོམ་སྟངས་དེ་ཞུས་པ་ཡིན་ན་བསམ་སོང་། ད་ང་རང་ཚོ་ག་འདྲས་སྒོམ་དགོས་པ་རེད་ཟེར་ན། ང་ཚོའི་ལུས་དེ་དང་པོ་བྱུང་ས་གི་རྒྱུ་དེ་བསམ་བློ་བཏང་། ང་ཚོའི་ལུས་དེ་གི་འབྲས་བུ་ག་འདྲས་བཟོ་དགོས་ད། ང་རང་ཚོའི་ལུས་ཁོ་རང་ད་ལྟ་ཡོད་བསྡད་པ་རྒྱུ་དང་འབྲས་བུ་སྐད་ཆ་མ་ཡིན་པ་ལུས་ཁོ་རང་གི་ངོ་བོ་ཟེར་རང་བཞིན་དེ་ག་འདྲས་ཅིག་རེད་འདུག་འདི་བསམ་བློ་བཏང་ནས་ཨ་ནི། ལུས་མི་གཙང་བ་བསམ་བློ་བཏང་ན་འདུག་ཟེར། ད་ལུས་ཀྱི་འབྱུང་ཁུངས་འདྲ་བོ་དེ་རྒྱུ་དེ་ག་རེ་ལབ་ན། ང་རང་ཚོའི་ལུས་འདྲ་བོ་ཆ་བཞག་ཡིན་ན། དཔེར་ན་བྱང་ཆུབ་སེམས་དཔའི་གི་ལུས་ལ་ཆགས་ཀྱི་ཡོད་མ་རེད་པ། བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་བསམ་བཞིན་དུ། ང་རང་ཚོ་དཔེར་ན་ང་ཚོ་ཤི་བ་ཡིན་ན་སྐྱེ་བ་ཞིག་ལེན་པ་ཡིན་ན། ང་ཚོ་རང་དབང་སྐྱེ་ཡོད་མ་རེད། ལས་ཀྱི་དབང་གིས་རྒྱ་བཏང་ནས་སྐྱེ་ཡ་རེད་མ་གཏོགས་ང་རང་ཚོ་ལ་རང་དབང་གང་ཡང་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་བསམ་བཞིན་དུ་སྐྱེ་བ་ལེན་དགོས་རེད། ད་འདི་འདྲའི་འདྲ་བོ་བྱས་པ། དཔེར་ན་ང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དེ་འཛམ་བུ་གླིང་འདི་ག་ཕེབས་བསྡད་ཡོད་རེད། ད་འདི་གས་ནི་བསམ་བཞིན་དུ་སྐྱེ་བ་ལེན་པ་མ་གཏོགས་ལས་དང་ཉོན་མོངས་ཀྱི་འབུད་རྒྱག་བཏང་ནས་སྐྱེ་བ་ལེན་བཞག་རྒྱུ་དེ་འདྲ་མ་རེད་བ། བྱས་ཙང་ཁོ་རང་ཚོ་ཚེ་འདི་ལས་ཚེ་ཕྱི་མ་ལ་འགྲོ་ཡ་དེ་ལ་ཁོ་རང་ཚོ་རང་དབང་ཡོད་དེ་ལ། ཨ་ནི། ལས་ཀྱི་དབང་གིས་འབུད་རྒྱག་བཏང་བ་དེ་འདྲ་ཡོང་གི་ཡོད་མ་རེད། ད་ང་རང་ཚོའི་ལུས་འདི་དང་པོ་འདུག་བྱུང་ཡ་དེ་རྒྱུ་རྐྱེན་གཙོ་བོ་འདྲ་བོ་འདི་ཨ་ནི་སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་ཀྱི་འབུད་རྒྱག་བཏང་ནས་ཡོང་བཞག་རྒྱུ་ཡིན་ཙང་སྡུག་ཅག་ཞེ་པོ་ཅིག་རེད། ད་ལས་སྡུག་ཅག་ཅིག་ལས་ཀྱི་དབང་གིས་ཡོང་བསྡད་ཡོད་ཅིག་རེད་པ། ད་རང་དབང་མེད་བསྡད་པ་འདྲ་བོ་ཅིག་རེད་པ། འོ་འདི་འདྲ་ཅིག་རེད། ཨ་ནི་ཚེ་འདི་ལ་ཡང་ང་རང་ཚོའི་ལུས་འདི་གི་རྒྱུ་ཅིག་བལྟས་པ་ཡིན་ན་ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ཆགས་བསྡད་རེད། ཕ་མ་གཉིས་ཀྱི་ད་མ་ཡི་ཁུ་བ་དམར་པོ་དང་ཕ་ཡི་ཁུ་བ་དཀར་པོ་གཉིས་ཚུར་འདྲེས་པ་ལ་བརྟེན་ནས་ད་གྲུབ་བཞག་རྒྱུ་གི་ལུས་ཅིག་རེད། བྱས་ཙང་རྒྱུ་ཁོ་རང་ནི་གཙོ་བོ་ཞེ་པོ་ཅིག་དང་སྡུག་ཅག་ཞེ་པོ་ཅིག་མི་གཙང་བ་ཅིག་རེད་བསྡད་ཡོད་རེད། ད་ད་ལྟ་ང་རང་ཚོའི་ལུས་པོ་འདི་གི་ཨ་ནི་ལུས་པོ་ཁོ་རང་གི་ངོ་བོ་ལ་ཅིག་ལྟ་གི་ཡིན་ན། ལུས་པོ་འདི་གི་ནང་ལོགས་ལ་ཅིག་ལྟ་གི་ཡིན་ན། ལུས་པོ་འདི་གི་ཕྱི་ལོགས་ལ་ཅིག་ལྟ་གི་ཡིན་ན་ཡང་མི་གཙང་བ་ཞེ་པོ་ཅིག་རེད་བ། ད་ལུས་པོ་འདི་གི་ནང་ལོགས་ལ་ལྟ་གི་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་རེད་བ། ད་ཅིག་སྙིང་དང་གློ་བ་དང་རྒྱུ་མ་དང་མཆིན་པ་དང་ད་དེ་འདྲའི་ཡོད་བསྡད་པའི་ལུས་པོ་ཅིག་རེད། ནང་ལོགས་ལ་ཆབ་གསང་དང་ད་ཆ་ཚང་ཡོད་རེད་བ། འོ་འདི་འདྲ་ཅིག་རེད། ཨ་ནི་ལུས་འདི་གི་ཨ་ནི་ག་ལ་ད་དེ་དང་མཉམ་དུ་ལ་ཡ་ད་རུས་ཁོག་གི་མི་ཟེར་བ་ད་ང་ཚོ་རུས་ཁོག་གི་ཡ་གྲུབ་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་ཚོ་ང་རང་ཚོ་ནམ་རྒྱུན་སྨན་ཁང་འདི་འདྲ་དུ་གློག་པར་རྒྱབ་དུས་ཞེད་སྣང་ར་བའི་མཐོང་གི་འདུག་དེ་ནི་སོ་སོར་ད་ག་རང་ཡོད་བསྡད་པ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལུས་པོ་འདི་གི་ཕྱི་ལོགས་ལ་བསམ་བཏང་གི་ཡིན་ན་ང་ཚོའི་གཟུགས་པོ་འདྲ་བོ་ཆ་བཞག་ཡིན་ན་ད་སྐྲ་དང་ཨ་ནི་ཅིག་ཡོད་ར་ད། སེན་མོ་དང་ད་འདི་གའི་འདི་ང་ཚོའི་གི་ལུས་ཀྱི་རང་བཞིན་འདི་ད་ག་རང་བཞག་བཞག་ཡིན་ལ་བཟོ་ལྟ་འདྲ་བོ་མ་བཟོས་ན་སྐྲ་འདི་ཚོ་གཏུབ། ཨ་ནི་སེན་མོ་འདི་ཚོ་གཏུབ་དང་དེ་རིང་སང་ཉིན་སྐད་བཤད་པ་ཡིན་ན་པེ་ཌི་ཀིའུ་དང་མེ་ནི་ཀིའུ་ཟེར་གི་འདུག་ཨ་ནི་རྐང་པ་སེན་མོ་འདི་ཚོ་གཏུབ་དང་མིག་སྤུ་འདི་ཚོ་བཟོས་ཅིག་བྱེད་ཀྱི་ཡོད་ར། ད་དེ་འདྲ་མ་བྱས་པ་ཡིན་ན། ཨ་ནི་ང་ཚོ་བཟོ་ལྟ་ཅན་མ་བཟོས་རང་བཞིན་ད་ག་རང་བཞག་བཞག་ཡིན་ན། ཨ་ནི་མི་ཚོ་བྲོས་འགྲོ་ཡ་ཉེན་ཁ་ཡོད་རེད། ད་ཆག་པ་སྐྱེ་ཡ་ཕར་བཞག་སྐྲ་རིང་པོ་དེ་འདྲ་ཆགས་ནས་ལས་ཀ་བྱས་ན་སེན་མོ་རིང་པོ་དེ་འདྲ་ཆགས་ནས་ལས་ན་ཁོ་དགའ་ཡ་ཡི་ཚབ་ལ་བྲོས་འགྲོ་ཡ་གི་ད་གནས་སྟངས་དེ་ཆགས་ཀྱི་རེད། ད་ལྟ་ང་ཚོ་ལུས་པོ་གི་རང་བཞིན་འདི་ནེ་ཅུ་རལ་ཟེར་གྱི་རེད། དེ་མ་རེད། ཨར་ཊི་ཕི་ཤལ་དེ་ལ་ཆག་པ་སྐྱེ་གི་ཡོད་རེད། བཟོས་བཞག་རྒྱུ་དེ་ལ་ཆག་པ་སྐྱེ་གི་ཡོད་རེད། ལུས་པོ་གི་རང་བཞིན་དེ་བཙོག་པོ་ཞེ་པོ་ཅིག་རེད། སྡུག་ཅག་ཞེ་པོ་ཅིག་རེད་བ། འོ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ང་ཚོའི་གཟུགས་པོ་འདི་མ་འཁྲུད་ན་དྲི་མ་ཁ་གི་རེད་བ། ལུས་པོ་གི་རང་བཞིན་འདི་བཙོག་པོ་ཞེ་པོ་ཅིག་རེད་དོ། ད་ད་ག་ནང་བཞིན་ཨ་ནི་ང་ཚོའི་ལུས་པོ་གི་ད་ལུས་པོ་རེད། འདི་ལ་ཁ་དེ་ཚོ་མ་འཁྲུད་ན་སོ་དེ་ཚོ་མ་འཁྲུད་པ་བྱས་ན་ཨ་ནི་ད་དྲི་མ་ངན་པ་ཞེ་པོ་ཅིག་ཁ་གི་རེད། ད་བཙོག་པོ་ཞེ་པོ་ཅིག་རེད། ད་ཅི་ཚ་ལུས་པོ་གི་རང་བཞིན་གྱི་ཕྱི་ལོགས་དང་ནང་ལོགས་གཉིས་ཀ་ལ་ལྟ་ན་ཡང་མི་གཙང་བའི་རང་བཞིན་ཡིན་པ་བསམ་བློ་བཏང་ཡ་འདུག་བྱས། ད་ལུས་འདི་གི་འབྲས་བུ་བཟོ་དགོས་རེད་བ། ག་རེ་ལབ་ན་ད་འཛམ་བུ་གླིང་འདི་ག་ལ་བཙོག་པ་བཟོ་ཡ་འབག་བཙོག་ཟེར་བ་རེད། ད་པོ་ལུ་ཤན་ཟེར་བ་ཨིན་ཇིའི་ཚིག་ལ་ཚང་མ་ང་ཚོའི་གི་ལུས་ཀྱིས་བཟོས་བསྡད་ཀྱི་འདུག་དཔེར་ན་དབུགས་འདི་ཚོ་ཆ་ཡིན་ན་དབུགས་འདི་ཨོག་སི་ཇན་ལ་ལེན་གྱི་ཡོད་རེད། མར་བཏང་དུས་ག་རེ་ཀར་བོན་ཌའི་ཨོག་སི་ཌའིཌ་ལབ་ཀྱི་ཡོད་རེད། ད་དབུགས་བཙོག་པ་དེ་མར་བཏང་ཡ་འདི་ང་ཚོའི་ལུས་པོ་གི་ཡར་དབུགས་གསོས་པ་དེ་ལ་ཡར་ལེན་གྱི་ཡོད་རེད། མར་བཏང་དུས་དབུགས་བཙོག་པ་དེ་བཏང་གི་ཡོད་རེད། བྱས་ཙང་ཨེར་པོ་ལུ་ཤན་བཟོ་གི་ཡོད་རེད། ད་ང་ཚོས་ད་ག་ནང་བཞིན་ང་ཚོའི་གི་ཆུ་གཟུགས་པོ་བཀྲུ་ཡ་དང་དུག་ལོག་བཀྲུ་ཡ་དང་ཚང་མ་ང་ཚོ་ཆུ་བཙོག་པ་བཙོག་པ་བཟོ་གི་ཡོད་རེད་བ། ལུས་ལ་དེ་ལ་ཡོང་། ད་ང་རང་ཚོའི་ལུས་པོ་ཁོ་རང་ལ་མར་ཐོན་ཡ་འདི་ག་རེ་ལབ་ན་དཔེར་ན་མིག་ནས་མིག་སྐྱག་ཟེར་ཐོན་ཡོད་རེད། ཨམ་ཅོག་ནས་སྣབས་སྐྱག་ཟེར། སྣ་ཁུང་ནས་སྣབས་དུག་ཐོན་ཡོད་རེད། ཨ་ནི་ཁ་ནས་མར་ལུད་པ་ཐོན་ཡོད་རེད། ད་མཆིལ་མ་ཐོན་ཡོད་རེད། ཨ་ནི་མིག་གི་འོག་ལ་མར་ཆབ་གསང་དང་གཅིན་པ་ཟེར་ད་བཙོག་པོ་ཞེ་པོ་བཟོ་གི་འདུག་ད་ལུས་འདི་གི་འབྲས་བུ་དེ་འདྲ་རྐྱང་ཡང་སྟོན་གི་འདུག་ད་ང་ཚོ་དུག་ལོག་རེ་གོན་ག་བྱས་ན་དུག་ལོག་འདི་ལུས་འདི་ལ་གོན་ཚར་བའི་རྗེས་ལ་དྲེག་པ་ཆགས་འགྲོ་གི་འདུག་རེད་དོ། བྱས་ཙང་ང་ཚོའི་ལུས་ཀྱི་ད་འབྲས་བུ་འདི་ལ་ད་མི་གཙང་བ་རྐྱང་རྐྱང་བཟོ་གི་འདུག་བྱས་ཙང་འདི་བསམ་བློ་བཏང་། ལུས་འདི་གི་རྒྱུ། ལུས་འདི་གི་འབྲས་བུ། ལུས་ཁོ་རང་གི་ངོ་བོ་འདི་ལ་ལུས་ཀྱི་ནང་ལོགས་ཀྱི་ངོ་བོ་དང་ཕྱིའི་ངོ་བོ་གཉིས་ཀ་ལ་བསམ་བློ་བཏང་ནས་ལུས་ལ་ཕར་ཆགས་པ་ཕར་ལྡོག་ཡ་གི་ཨ་ནི་ཐབས་ཤེས་བྱས་ན་ཡག་པོ་ཡོད་རེད་ཞུ་ཡ། ནམ་རྒྱུན་ང་ཚོ་སྤྱོད་འཇུག་ནང་ཡོད། ང་ཚོ་མི་ཕྱི་ལོགས་ལ་མི་ཤི་རྒྱུ་གི་རོ་ཟེར་མཐོང་དུས་ཨ་ནི་ཞེད་སྣང་འདྲ་བོ་བྱེད་ག་བྱེད། འོ་ད་འདི་ཞུ་ཞེད་སྣང་འདྲ་བོ་བྱེད་ཁ་བྱས། ཨ་ནི་སྤྱོད་འཇུག་ནང་གསུངས་རེད། འདི་ལ་ཞེད་དགོས་མ་རེད་གསུངས་རེད། མི་ཤི་རྒྱུ་གི་རོ་ང་ཚོ་གནོད་སྐྱེལ་ཡ་གང་ཡང་ཡོད་མ་རེད་བ། ད་ཞེད་དགོས་ཡོད་ན་རོ་ལངས་ནས་འགྲོ་མཁན་དེ་ཚོ་ལ་ཞེད་དགོས་རེད་གསུངས་རེད། ད་ང་ཚོ་ཚང་མ་རོ་ལངས་ནས་འགྲོ་མཁན་དེ་རེད་བ། དེ་ལ་ཞེད་ཀྱི་ཡོད་མ་རེད། ང་ཚོ་གཅིག་གིས་གཅིག་ལ་ཆགས་པ་འདྲ་བོ་སྐྱེ། ཨ་ནི་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་ཝ་ཊི་སེབ་ནང་འབྲེལ་བ་འདྲ་བོ་བྱེད། དགའ་རོགས་རེ་སྒྲིག་བྱེད་ག་ཆོག་རོ་ལངས་གཉིས་ཕན་ཚུན་ཨ་ནི་འབྲེལ་བ་བྱེད་ཀྱི་ཡོད་ར། ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཞེད་ན་འདི་ལ་ཞེད་དགོས་རེད། གནོད་སྐྱེལ་ན་རོ་ལངས་དེ་ཚོ་གནོད་སྐྱེལ་གྱི་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་གསུངས་རེད་བ། ད་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། འོ་འདི་འདུག་ཟེར་མི་གཙང་བ་སྒོམ་སྟངས་འདི་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་འདིར་བཞག་པ་མིན་འགྲོ། ཨ་ནི་ཡང་སང་ཉིན་འདི་བ་ལ་ཡང་ག་ལབ་དགོས་རེད། སྡུག་བསྔལ་བའི་རང་བཞིན་སྒོམ་སྟངས། དེ་ནས་ང་ཚོ་བདག་མེད་པ་ཟེར་བསམ་སྟངས་དང་། འོ་དེའི་སྐོར་ལ་ཨ་ནི་བང་སྒྲིག་མ་ཞུ་གི་ཞུ་གི་བྱེད་ཀྱི་ཡིན། དེ་འདྲ་འདྲ་བོ་ཅིག་དེ་བཞག་གི། ཐུགས་རྗེ་གནང་།